སྤྲུལ་སྐུ་ཚོ་འདྲ་ཡང་མ་ཨ་ཅོ་འདྲ་འོ་ནས་སུ་དེ་དེ་སེམས་ཅན་མི་ཧ་བསྟན་ནོ་དེ་ཤེས་མི་ཐུབ། སེམས་ཅན་ལ་མ་ཨ་ཤེས་ནས་དེ་སྤྲུལ་སྐུ་མི་ཡང་མ་ནོ་སུ་དེ་ལ་མ་ཤེས་མི་ཐུབ། གཙོ་བོ་བོད་ཡིག་བྲིས་ནས་བའི་འགྲོ་བ་སེམས་ཅན་ཐམས་ཅད་ལ་དེ་བའི་སངས་རྒྱས་གོ་འཕང་ཐོབ་པ་དེ་རེད་པ། དེ་ག་དེ་ནང་ཤེས། ཤེས་རིག་ཡོན་ཏན་བརྩོན་པའི་གཞི། ཆོས་དུང་སྒྲ་དབྱངས་ཕྱོགས་བཅུར་ཁྱབ། ཞོགས་པའི་སྐྱ་རེངས་ཤར་དུས། མི་ལའི་དགེ་མཆོད་ཀྱི་གྲྭ་པ་རྣམས་མལ་ལས་བཞེངས་ཏེ། དགོན་པའི་འདུ་ཁང་ནང་དུ་ཕེབས་བཞིན་ཡོད། ཁོ་ཚོ་ཞོགས་པའི་སྐྱོར་སྦྱོང་ལ་ཞུགས་དགོས་པས། གྲྭ་པ་གཅིག་ཀྱང་སྒྱིད་ལུག་དང་རྣམ་གཡེང་གི་སྒྲོག་ཏུ་ཚུད་མེད། མི་ལའི་དགོན་ཆེན་དེ་མཚོན་ཡོངས་ལ། མི་ལའི་དགའ་ལྡན་བཤད་སྒྲུབ་ཆོས་ལས་རྣམ་པར་རྒྱལ་བའི་གླིང་ཡིན་པས། དེ་ལ་ལོ་ངོ་300་ལྷག་གི་ལོ་རྒྱུས་ལྡན་ཞིང་། རྟེན་འགངས་ཆེན་མང་པོ་བཞུགས་ཡོད་པའི་དགེ་ལུགས་པའི་དགེ་བསྙེན་གྲགས་ཅན་ཞིག་རེད། རྒྱབ་ཀྱི་གནས་རི་བརྟན་ཞིང་ལེགས། མདུན་གྱི་ཆུ་བོ་དྭངས་ཤིང་ཟབ། བར་གྱི་དགོན་ཆེན་བརྗིད་ཅིང་མཛེས། ཉི་ཟླའི་འཁོར་འགྲོས་དང་དུས་ཀྱི་ཞི་རྒྱུ་ཁྲོད་ན། ཡོད་ཚད་མཛེས་ཤིང་སྡུག་མི་ལའི་སྐྱབས་མགོན་སྐུ་ཕྲེང་10་པ་སྐྱབས་མགོན་པདྨ་རིན་ཆེན་མཆོག་ནི། ཕྱི་ལོ་1992་ལོར། མི་ལའི་དགོན་ཆེན་ནས་མི་འཇིགས་སེང་གེ་ཡི་ཁྲི་ལ་མངའ་གསོལ་བའི་མཛད་སྒོ་རྒྱ་ཆེན་པོ་སྤེལ་ནས། མི་ལའི་དགོན་ཆེན་གྱི་བཤད་སྒྲུབ་བསྟན་པའི་མཛད་པ་རིང་ནས་བྱུང་། ལོ་30་ལྷག་གི་རིང་ལ། སེམས་ཀྱི་ཉི་ཟླ་ཡི་ཞིང་ཁམས་སུ་ཆགས་པའི་དགོན་པ་འདི་ན། ལྗོན་ཤིང་ཚར་དུ་དངར་ཞིང་། སྤོས་ཀྱི་དྲི་ངད་ཕྱོགས་བཅུར་ཁྱབ་ཡོད། མི་ལའི་སྐྱབས་མགོན་པདྨ་རིན་ཆེན་མཆོག་གིས་དུས་ཚོད་གཏན་འཁེལ་མེད་པར་དགོན་པའི་ཐོ་ཡིག་ལ་གཟིགས་ཞིབ་གནང་བཞིན་ཡོད། ཐོ་ཡིག་འདི་ཡི་ནང་དུ་དགོན་པའི་གྲྭ་པ་ཚོ་ཡར་འགྲོ་མར་འོང་གི་གནས་ཚུལ་ཞིབ་མོ་བཀོད་ཡོད། དགོན་པའི་ཡིག་ཚགས་ཀྱི་ཁྲོད་ན་དགོན་པ་དང་གྲྭ་པའི་གནས་ཚུལ་ཞིབ་མོ་བཀོད་ཡོད་ཅིང་། མི་ལའི་སྐྱབས་མགོན་འདི་དག་ལ་ཐུགས་རྗེ་ཧ་ཅང་ཆེ། ཨོ་ད་ཤ་ཉ་ཨ་ཅི་བའི་ལས་ཀ་མི་འདི་ད་ཚོ་ལ་ཡིན་རུང་ཚན་རིག་པའི་ཧ་བསྟན་ཁ་ལས་ཀ་བུ་ཁྲིམས་དེར། དེ་དགོན་པ་ནས་ཨ་ཅི་ལ་རི་ལ་དེ་ནང་རིན་ཁ་དེ་བའི་ཧ་བསྟན། ད་ཤ་དགོན་པའོ། དགོན་པ་ག་དེ་ལས་ཀ་འདི་འདྲ་ཨོ་ནི་དེ་བའི་གྲྭ་པ་ག་དེ་བའི་མིང་ཐོ་འདི་ལ་དེ་བའི་ལོ་ལེ་བ་ཧ་ཀི། ཨ་ནི་བུ་ནི་དེ་བའི་དགོན་པ་ག་ལས་ཀ་ནང་སུ་བུ་དོ་གདོང་ནང་དེ་ལ་ཤ་ཤ་ཧ་ལས་དེ་དེ་སྒྲོག་འདྲ། ནི་པ་ནི་ད་ཤ་ཡིན་རུང་དེ་བའི་དགོན་པ་འོ་ལ་དེ་བའི་མཁས་ལོ་ལེ་བ་ཏོ་དེ་ནང་སོ་དེ་ལ་སོ་པ་ཁུ་ཚོ། དེ་ལ་དེ་བའི་དུས་རྒྱུན་དགོན་པ་ག་ལས་ཀ་ནང་དོ་གདོང་དེ་རུ་བའི་ཕན་ཐོགས་ཤ་ཤ་ནི་ཁ་ཆུང་རུམ་འདིར། སྒྲུབ་པ་ཉམས་ལེན་ལ་ཐུགས་ཁུར་དང་རང་ཕྱོགས་གལ་ཆེ་བ་བཞིན། མི་ལའི་སྐྱབས་མགོན་གྱིས་རྒྱུན་པར་དགོན་པའི་གྲྭ་པ་རྣམས་ལ་ཐུགས་སྨོན་གནང་ཞིང་། ཁོ་ཚོའི་འཚོ་བ་དང་སྐུ་གཟུགས་བདེ་ཐང་གི་གནས་ཚུལ་རྒྱུས་ལོན་མཛད་ལ། ད་དུང་སྒྲུབ་པ་ཉམས་ལེན་ལ་བརྩོན་དགོས་པའི་བཀའ་སློབ་མང་པོ་གསུང་བཞིན་ཡོད། གྲྭ་པ་ཚོ་སྒྲུབ་སྦྱོང་གི་མཐུན་རྐྱེན་ཡག་མོ་ཞིག་བསྐྲུན་ཆེད། མི་ལའི་སྐྱབས་མགོན་གྱིས་ཕྱོགས་གང་ཅི་ཡི་ཐད་ནས་ཐུགས་ཁུར་གནང་བཞིན་ཡོད། ཨོ་ཡ། དེ་བོ་ད་ཤ་རི་ཤི་ཤི་ཁུ་བཟོ་མེད་ག་མི་ལའི་དགོན་པ་ག་གྲྭ་ཤག་དེར། རི་བི་ནི་ཨ་ཅི་ནི་ད་ཤ་གྲྭ་པི་ད་ཙི་མི་འཇའ་སུ་བོ་གྲྭ་ཤག་དེ་ནི་ཁ་དེ་ནོ། ད་ཤ་ནི་ཨ་ཅི་ནི་ཨ་རི་དེ་བི་ལ་ཀོང་ཁུ་ཏུ་ནི་སུ་བོ་གྲྭ་ཤག་ནི་ཁ་ཁུ་བཟོ་ལོ་ད་ཤ་ཙོང་འདྲ་ཨ་འདྲ་འདྲ། ཨོ་ནི་སུ་བོ་དེ་བི་མི་འདྲ་ད་ཚོ་བི་ལ་ཤ་ཤ་ནི་ཁ། འགྲོ་ཨན་ཏི་འགྲོ་འགྲོ། རི་བི་ནི་ཨ་ཅི་ནི། དེ་བི་ཡིན་རུང་ཙོང་འདྲ་ལ་མ་ཆུ་ཨོ་ནི་སུ་བོ་དེ་བི་ད་ཙི་མི་འཇའ་ཤ་ཏིང་དེ་དེ་དེ་ནི་ཡིན་རུང་དུས་རྒྱུན་ག་དོ་གདོང་ནང་སོ་དེ་ལ་ཤ་ཤ་ཤ་ལ། ལོ་ད་ཤ་ནི་ཨ་ཅི་ནི་དེ་གྲྭ་ཤག་ནི་ཁ་ཀོང་ཁུ་ཏུ་དེ་དེ་ཁི་ནི་དེ་བི་དགེ་རྒན་རི་དགེ་ཕྲུག་རི་ཤ་ཤི་ལ་འགྲོ་ཨོ་ནི་སོ་དུས་རྒྱུན་ད་ར་དེ་བི་ཚོགས་ནང་ལ་སོ་ཕམ་འདྲ་མེད་པོ་ལ་ཤ་ཤ་འགྲོ་ཨན་ཏི་འགྲོ་ནི་དེར། ནོ་ར་དེ་གྲྭ་ཤག་བཟོ་ནང་སུ་བུ་དེ་དགོན་པ་འདི་ཁི་ལ་ཧྲི་ཡ་ལ་དེ་བི་བུ་ལ་ཆང་དེར། ཕྱིར་པོ་དུ་དེ་བི་གྲྭ་ཤག་འདི་ནང་སུ་དེ་ལ་སོ་པ་ཁི། དང་པོ་དེ་བི་གྲྭ་པ་གཅིག་ལ་དེ་བི་བུ་ག་གྲྭ་ཤག་ནང་དེ་དེ་མ་ཤ་ཤ་ཆུ་ནས་སུ་བུ་འོ་ནས་སུ་བུ། གཅིག་གཅིག་ནི་དེ་བི་བཟོ་ཧྲན་མ་ཧྲན། གཅིག་གཅིག་ནི་བུ་གི་བུ་གི་ནི་ཁ་ཚང་ཧྲན་ཧྲན་དེ་ལ་ཧ་ཤི་ཉ་ཚོ་ནང་ནས་ཤི་མ་འདིར། ཏོ་ཞ་གི་ཡ་ཧྲི་དེ་བི་ལ་ནས་སུ་བུ་དེ་བི་ཚོགས་འདུའི་ནང་ནས་ཚོ་འོ་ནས་སུ་དེ་ཏོ་ནི་དེ་བི་དེ་ལ་ཤ་ཤ་གང་ཡ་ཡ་འགྲོ། འོ་ལགས་སོ། ན་འོ། ད་ཤེས་གོ་ཛི་ཡི་ཐེ་ཡི། གི་ཡི་པ་ལི། ཇི་ཇི་སོ་ཡི་འདས་ཤི་ཛང་སང་། འདས་ཤི་བོ། རྒྱ་ཁོ་བ་ཐུ་ཇི། དེ་བས་ཨ་བ་སྤྲུལ་སྐུ་རིན་པོ་ཆེ་ཐུ་ཇི། ན་འོ་དགེ་རྒན་ར་ཐུ་ཇི། ཨ་ནེ་བོ་འདས་ཤི་བའི་སང་ལོ་དོ་མ་ཁུ། ཤི་པུ་རང་ང་ཆང་ནི་པོ། སངས་རྒྱས་བསྟན་པ་དང་སེམས་ཅན་ལ་ཡུན་རིང་དུ་གནས་ནས་ཧ་ལམ་དེ་གི་ལ་མཁས་ད་ལ་ད་ཧང་ད་ཐང་། ད་རེ་ཏི་ཇི་ཧེ་ཀུ་པོ་ཅི་རང་ཆི། དུས་ཀྱི་ཞལ་རྒྱུན་དང་བསྡོངས་ནས་ཡོང་བྱ་གཞིས་གསོ་དང་འཛུགས་སྐྲུན་རྒྱ་ཆེ་གནང་བའི་མི་ལུས་དགེ་མཆོད་ལ་མཚོན་ན། ལས་ཚོགས་ཀྱི་མཐུན་རྐྱེན་བཟང་པོ་མངོན་དུ་ཤར་བས། གནས་འདིར་སྒྲུབ་པ་ཉམས་ལེན་བྱེད་པའི་གྲྭ་པ་ཚོ་ལ་མཚོན་ནའང་ལྟ་སྤྱོད་གཙང་མས་ཐུགས་རྒྱུད་ཚིམ་པ་བྱས་ཡོད། ལོ་ངོ་བརྒྱ་ཕྲག་གི་འཕེལ་རིམ་ཁྲོད། དག་པའི་ཞིང་ཁམས་འདི་ཡི་སྐྱ་སེར་གཉིས་ནི་ཆོས་ཡུལ་གྱི་འབྲེལ་བ་ཙམ་ཞིག་མ་ཡིན་པར། ཕན་ཚུན་རོགས་རེས་དང་སེམས་ཀྱི་རྒྱབ་རྟེན་དུ་གྱུར་ཡོད། ལྷུང་ལྷུང་ཆོས་སྐད་གནམ་སའི་མཐའ་ལ་ཁྱབ། བྱམས་བརྩེའི་སྤྱོད་ཡུལ་འགྲོ་བའི་སྟེང་ལ་འཕྲོས། དབེན་པའི་རི་ལུང་སྤྲིན་དཀར་ཚང་བས་མཛེས། དད་པའི་བགྲོད་ལམ་རི་ཆུ་ཡི་སྤང་ལ་འདྲེས། ལྟ་སྤྱོད་གཙང་མའི་ཕྱག་སྲོལ་ལེགས་སྤེལ་བས། ལྷ་དང་མི་ཡི་ཆོས་ཁྲིམས་དར་ཞིང་རྒྱས།